ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2149། རབ་གནས་ཆུ་སྟག་ལོའི་བོད་ཟླ་4པ་ས་ག་ཟླ་བའི་ཚེས་པ་1དང་ཕྱི་ལོ་2022ལོའི་ཟླ་བ་5པའི་ཚེས་31རེས་གཟའ་མིག་དམར་རེད། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། བདེ་ལེགས་སྨན་ཁང་དུ་རང་ལོ་18ཡན་ལ་སྔོན་འགོག་སྨན་ཁབ་གསུམ་པའམ་ནུས་འཕར་སྨན་ཁབ་རིན་མེད་ཐོག་ནས་བསྐྱོན་རྒྱུའི་ལས་གཞི་དབུ་འབྱེད་གནང་བའི་སྐོར་དང་། རྒྱ་གར་གཞུང་གི་ཆེས་མཐོའི་ལས་བྱེད་ཀྱི་སྐུ་ཚབ་ཚོགས་ཆུང་ཞིག་བོད་མི་མང་སྤྱི་འཐུས་ལྷན་ཁང་དུ་འཚམས་གཟིགས་གནང་བའི་སྐོར། སྐྱབས་རྗེ་ཁྲིག་སེ་རིན་པོ་ཆེ་མཆོག་གི་སྐུ་ཡི་གྱ་སྟོན་རྟེན་འབྲེལ་མཛད་སྒོར་ཆོས་རིག་དྲུང་འཕར་ཆེད་བཅར་ཞུས་པའི་སྐོར། ཨེ་ན་སི་ཀེན་ཊར་ཕི་རི་ཌམ་ལགས་ལ་ཐུགས་རྗེ་ལེགས་འབུལ་མཚོན་ཆེད་སིལ་སྤོལ་རྩེད་འགྲན་གྱི་ཉིན་མཐའ་མའི་སྐུ་མགྲོན་གཙོ་བོར་བདེ་སྲུང་བཀའ་བློན་མཆོག་ཆེད་ཕེབས་གནང་བའི་སྐོར། སྦེལ་ཇམ་སྐུ་ཚབ་དོན་གཅོད་རིག་འཛིན་ཆོས་སྒྲོན་ལགས་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཁང་གི་ཚོགས་འདུར་མཉམ་ཞུགས་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། ཁ་སང་རེས་གཟའ་ཟླ་བའི་ཉིན་བཞུགས་སྒར་རྡ་རམ་ས་ལའི་བདེ་ལེགས་སྨན་ཁང་དུ་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་འཕྲོད་བསྟེན་ལས་ཁུངས་དང་བདེ་ལེགས་སྨན་ཁང་གཉིས་ནས་ཟུང་འབྲེལ་གྱིས་རང་ལོ་18ཡན་ལ་སྔོན་འགོག་སྨན་ཁབ་གསུམ་པའམ་ནུས་འཕར་སྨན་ཁབ་དེ་རིན་མེད་ཐོག་ནས་བསྐྱོན་རྒྱུའི་ལས་གཞི་དབུ་འབྱེད་གནང་ཡོད་པ་རེད། དབུ་འབྱེད་མཛད་སྒོའི་ཐོག་ལ་དཔལ་ལྡན་ཚོགས་གཙོ་མཆོག་གིས་དབུས་པའི་བདེ་ལེགས་སྨན་ཁང་གི་འགན་འཛིན་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་དང་བཀའ་དྲུང་ཆུ་སྐྱ་སྦྲ་གཉེར་ཚེ་རྒྱལ་ལགས། འཕྲོད་བསྟེན་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་བཅས་ལྷན་ཞུགས་གནང་འདུག། སྔོན་འགོག་སྨན་ཁབ་གསུམ་པའམ་ནུས་འཕར་སྨན་ཁབ་དེ་བརྒྱབ་ཐུབ་ན་དགེ་མཚན་ཡོད་སྐོར་བདེ་ལེགས་སྨན་ཁང་གི་འགན་འཛིན་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་ཀྱིས། རྒྱ་གར་གཞུང་གིས་ཡིན་གཅིག་མིན་གཅིག་རྒྱག་དགོས་རེད་ཟེར་བྱས་བཀའ་གནང་གི་ཡོད་མ་རེད། སོ་སོ་རང་དབང་ཡིན་ཞེས་གསུང་གི་ཡོད་རེད། གསུང་གི་ཡོད་རེད་དེ། ཡིན་ནའི་གི་ཌོག་ཊར་ཚེ་བརྟན་ལགས་དང་ཨེམ་ཆི་ཚོ་གི་ཐོག་ནས་འདི་སྔོན་འགོག་གསུམ་པ་དེ་བརྒྱབ་པ་ཡིན་ན་དགེ་མཚན་ཡིན་པ་དེ་རང་བཞིན་གྱིས་གྲུབ་བསྡད་མཁན་ཡོད་པ་ཅིག་དང་དེ་གལ་ཆེན་པོ་ཡིན་པ་ཅིག་བཀའ་གནང་གི་འདུག། བྱས་ཙང་དེའི་ཐོག་ནས་ཨེམ་ཆི་ཚོ་གི་ཐོག་ནས་དང་ཆེད་ལས་ཚོ་ནས་དེ་འདྲའི་བཀའ་གནང་གི་ཡོད་སོང་ཙང་ང་ཚོའི་ངོས་ནས་མཐུན་རྐྱེན་སྦྱར་ཡས་དང་ལམ་སྟོན་བྱེད་ཡས་དང་དེ་གས་དེ་གལ་ཆེན་པོ་བརྩིས་བྱས་འདུག་སེ་ཕུལ་བསྡད་ཀྱི་ཡོད། ཨ་ནི་མཐའ་མའི་ཐག་གཅོད་དོ་བདག་སོ་སོའི་ངོས་ནས་གནང་ཡས་ཡིན་པ་སོང་ཙང་ང་ཚོ་གས་ཞུ་ཚོད་སྐྱེལ་ཐུབ་ཀྱི་མ་རེད། མ་གཏོགས་ཅིག་ང་ཚོའི་ངོས་ནས་ད་མ་ནོར་བ་ཅིག་ང་རང་ཚོ་དེ་གས་དེ་ལ་ཡང་མ་ནོར་བའི་ལམ་སྟོན་ཕུལ་དགོས་ཡས་དེ་གནད་འགག་ཆེན་པོ་ཅིག་བརྩིས་བསྡད་ཡོད་ལགས། ཁ་སང་བདེ་ལེགས་སྨན་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུའི་ལས་བྱེད་རྣམས་ལ་སྔོན་འགོག་སྨན་ཁབ་གསུམ་པའམ་ནུས་འཕར་སྨན་ཁབ་དེ་བརྒྱབ་འགོ་བཙུགས་ཡོད་པ་དང་། དེ་ནས་རིམ་བཞིན་སྨན་རྩིས་ཁང་གི་ལས་བྱེད་དང་བཞུགས་སྒར་རྡ་རམ་ས་ལའི་ས་གནས་མང་ཚོགས་ལ་རིན་མེད་ཐོག་ནས་བསྐྱོན་རྒྱུ་ཡིན་པ་རེད་འདུག། གཟའ་འཁོར་སྔོན་མའི་རེས་གཟའ་སྤེན་པའི་ཉིན་ལ་རྒྱ་གར་གཞུང་གི་ཆེས་མཐོའི་ལས་བྱེད་སྐུ་ཚབ་ཚོགས་ཆུང་གི་ཚོགས་མི་ཁག་ཅིག་བོད་མི་མང་སྤྱི་འཐུས་ལྷན་ཁང་དུ་འཚམས་གཟིགས་སུ་ཕེབས་འདུག་པ་དང་། སྐབས་དེར་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་གིས་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་འདུག། མཇལ་འཕྲད་སྐབས་ལ་དཔལ་ལྡན་ཚོགས་གཞོན་མཆོག་གིས་སྐུ་མགྲོན་རྣམ་པ་གྲོས་ཚོགས་ཚོགས་ཁང་དུ་གཟིགས་སྐོར་སྣེ་ཁྲིད་དང་སྦྲགས། བཙན་བྱོལ་བོད་མིའི་དམངས་གཙོའི་འཕེལ་རིམ་སྐོར་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲུབ་ཆ་དང་ལས་དོན་གནང་ཕྱོགས་སྐོར་ངོ་སྤྲོད་གནང་འདུག། གཞན་ཡང་དཔལ་ལྡན་ཚོགས་གཞོན་མཆོག་གིས་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་སྐོར་འགྲེལ་བརྗོད་དང་། རྒྱ་ནག་གཞུང་གིས་བོད་རིགས་རྣམས་རྒྱ་རིགས་སུ་བསྒྱུར་ཐབས་བྱེད་བཞིན་པའི་སྐོར། བོད་མཐོ་སྒང་གི་ཁོར་ཡུག་གཏོར་བཤིག་གཏོང་བཞིན་པའི་སྐོར་སོགས་གསལ་སྟོན་གནང་བ་དང་། དེ་བཞིན་རྒྱ་གར་གཞུང་མང་གཉིས་ནས་བོད་ཀྱི་བདེན་པའི་འཐབ་རྩོད་དང་བོད་མི་རྣམས་ལ་མཐུན་འགྱུར་རྒྱབ་སྐྱོར་གནང་བཞིན་པར་ཐུགས་རྗེ་ཆེ་ཞུས་པ་དང་འབྲེལ། མུ་མཐུད་རྒྱབ་སྐྱོར་ཡོང་བའི་རེ་སྐུལ་གནང་འདུག་ལ། སྐུ་མགྲོན་ཁོང་རྣམས་ནས་ཀྱང་མུ་མཐུད་བོད་དོན་འཐབ་རྩོད་དང་། ལྷག་པར་དུ་བོད་ཀྱི་ཁོར་ཡུག་སྲུང་སྐྱོབ་ཐོག་ལ་རྒྱབ་སྐྱོར་གནང་རྒྱུའི་ཞལ་བཞེས་གནང་ཡོད་པ་རེད་འདུག། སྐྱབས་རྗེ་ཁྲིག་སེ་རིན་པོ་ཆེ་མཆོག་གི་སྐུ་ཡི་གྱ་སྟོན་རྟེན་འབྲེལ་མཛད་སྒོར་ཆོས་རིག་ལས་ཁུངས་ཀྱི་དྲུང་འཕར་བདུད་འདུལ་རྡོ་རྗེ་ལགས་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་དང་ཆོས་རིག་བཀའ་བློན་གཅིག་ལྕོགས་སྤེན་པ་ཚེ་རིང་མཆོག་གི་ཚབ་ཞུས་ཏེ་ཆེད་བཅར་ཞུས་འདུག། དེ་ཡང་ཟླ་བ་འདིའི་ཚེས་19ཉིན་ལ་ཤེས་རབ་སྐྱེད་ཚལ་གླིང་དུ་སྐྱབས་རྗེ་ཁྲིག་སེ་རིན་པོ་ཆེ་ཤར་སྤྲུལ་ངག་དབང་འཇམ་དཔལ་བྱམས་པ་བསྟན་འཛིན་དཔལ་བཟང་པོ་མཆོག་ལ་ལ་དྭགས་ཁྲིག་སེ་དགོན་དང་ནུབ་ར་བདེ་སྐྱིད་དགོན། ཁྲིག་སེ་དད་ལྡན་མི་མང་ཡོངས་ནས་བརྟན་བཞུགས་བསྟར་འབུལ་ཞུས་འདུག་པ་དང་། ཕྱི་ཚེས་20ཉིན་ལ་སྐྱབས་རྗེ་ཁྲིག་སེ་རིན་པོ་ཆེ་མཆོག་གི་གྱ་སྟོན་རྟེན་འབྲེལ་མཛད་སྒོ་དངོས་གཞི་དེ་བསྐྱངས་ཡོད་པ་རེད། མཛད་སྒོའི་ཐོག་ལ་སྐྱབས་རྗེ་ཁྲིག་སེ་རིན་པོ་ཆེ་མཆོག་གིས་དབུས་པའི་སྐྱབས་རྗེ་འབྲུག་པ་ཐུགས་སྲས་རིན་པོ་ཆེ་མཆོག་དང་ཆོས་བརྒྱུད་ཁག་གི་རིས་སུ་མ་ཆད་པའི་མཁན་བླ་སྤྲུལ་རྣམ་པ། སྐུ་མགྲོན་གཙོ་བོ་ལ་དྭགས་དབུས་གཞུང་གི་མངའ་སྡེའི་སྲིད་སྐྱོང་གཞོན་པ་ཨར་ཀེ་མ་ཐུར་ལགས། ལ་དྭགས་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་སྡེ་དཔོན་བཀྲ་ཤིས་རྒྱལ་མཚན་ལགས། རྒྱ་གར་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་འཇམ་དབྱངས་ཚེ་རིང་རྣམ་རྒྱལ་ལགས། ཆོས་རིག་དྲུང་འཕར་བདུད་འདུལ་རྡོ་རྗེ་ལགས། ལ་དྭགས་ནང་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་ཐུབ་བསྟན་ཚེ་དབང་ལགས། ལ་དྭགས་དགོན་ཚོགས་ཀྱི་ཚོགས་གཙོ་དགེ་བཤེས་བཤད་སྒྲུབ་བྱམས་པ་ལགས་སོགས་དད་ལྡན་མང་ཚོགས་སྟོང་ཚོ་མང་པོས་མཉམ་ཞུགས་གནང་འདུག། ཁ་སང་རེས་གཟའ་ཟླ་བའི་ཉིན་བཞུགས་སྒར་རྡ་རམ་ས་ལའི་གངས་སྐྱིད་སིལ་སྤོལ་རྩེད་ཐང་དུ་ཨ་རིའི་རྒྱལ་ཡོངས་སིལ་སྤོལ་རྩེད་མཁན་གྲགས་ཅན་སྐུ་ཞབས་ཨེ་ནེ་སི་ཀེན་ཌར་ཕི་རི་ཌམ་ལགས་ལ་ཐུགས་རྗེ་ལེགས་འབུལ་མཚོན་བྱེད་ཀྱི་སིལ་སྤོལ་རྩེད་འགྲན་ཉིན་མཐའ་མའི་མཛད་སྒོར་ དཔལ་ལྡན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་སྐུ་མགྲོན་གཙོ་བོར་གདན་ཞུ་ལྟར་ཆེད་ཕེབས་གནང་འདུག། གཞན་ཡང་སྐུ་མགྲོན་དུ་འཕྲོད་བསྟེན་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་དང་། བདེ་སྲུང་དྲུང་ཆེ་ཀརྨ་རིན་ཆེན་ལགས། བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་ཚོགས་གཙོ་རིན་ཆེན་ལགས་བཅས་ལྷན་ཞུགས་གནང་འདུག། སྐབས་དེར་འཕྲོད་བསྟེན་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ཀྱིས་ཐེངས་འདིའི་རྩེད་འགྲན་བརྒྱུད་གཞོན་སྐྱེས་རྣམས་ལ་ལུས་སེམས་གཉིས་ཀྱི་འཕྲོད་བསྟེན་ལ་ཕན་ཐོགས་བྱུང་ཡོད་སྐོར་དང་། ནད་ཡམས་རྐྱེན་པས་མང་ཚོགས་ལ་དཀའ་ངལ་འཕྲད་ཡོད་པར་སེམས་ངལ་དེ་དག་སེལ་ཐབས་སུ་རྩེད་རིགས་དང་གཞས་སྣ་གོ་སྒྲིག་ཞུ་གལ་ཆེ་བ་ལྟར། ཐེངས་འདིའི་རྩེད་འགྲན་གོ་སྒྲིག་གནང་མཁན་ཡོངས་ལ་ཐུགས་རྗེ་ཆེ་ཞུས་གནང་སོང་། འདས་པའི་བདུན་ཕྲག་གཅིག་གི་ནང་ལོགས་ལ་གཞོན་སྐྱེས་ཉུང་མཐའ་ལ་160་ཙམ་མི་གཟུགས་པོ་ད་ག་རེ་ཟ་འཁྲུག་པོ་ཞེ་པོ་ཅིག་བྱས་ནས། ཨ་ནི་དེས་ལུས་སེམས་གཉིས་ཀྱི་འཕྲོད་བསྟེན་ལ་ཡང་ཐུགས་ཕན་ཆེན་པོ་གསོས་ཡོད་པ་ཅིག་དེ་ངོས་འཛིན་ཞུ་གི་ཡོད། ཁ་སང་ཐོག་མར་རྩེད་ཐང་དེ་གཡར་རོགས་བྱས་ཞུས་པའི་སྐབས་ལ་ཨ་ནི་རྩེད་མོ་གོ་སྒྲིག་བྱེད་མཁན་སུ་ཡིན་དང་། འདི་ལ་ཡང་མཉམ་ཞུགས་ཞུ་མཁན་ག་ཚོད་ཡོད་མེད་ང་ཚོས་རྩད་གཅོད་ཅིག་བྱས་མེད། མེད་དགོས་རྒྱུ་མཚན་དེ་ག་རེ་ཡིན་ཟེར་ན། དེ་འདྲའི་གི་གོ་སྒྲིག་བྱེད་མཁན་ཡོད་ན། ད་རེས་སང་ཉིན་ང་ཚོས་ད་ཀོ་བིད་དེ་གི་རྗེས་ནས་མི་ཚང་མ་ཨ་ནི་སེམས་མ་སྐྱིད་པ་དང་ཅིག་གི་མ་བདེ་བ་ཡོད་པའི་དུས་ཚོད་འདི་ལ་ཡང་དང་བླངས་དོན་བྱས་ནས་རྩེད་མོ་གོ་སྒྲིག་བྱེད་ཡ་དང་། གཞས་ཞབས་བྲོ་གོ་སྒྲིག་བྱེད་ཡ་འདི་ཨ་ནི་དུས་དང་འཚམས་པ་ཅིག་ཨ་ནི་སྔར་མེད་པའི་ད་ང་ཚོ་ཅིག་དུས་རབས་གསར་པ་ཅིག་ནང་ལ་ཡང་འཛུལ་འགྲོ་གི་ཡོད་པ་ཚོར་བ་འདིའི་ཐོག་ནས་ཨ་ནི་གོ་སྒྲིག་ཞུ་མཁན་ལ་ཡང་དགའ་ཞིང་སྤྲོ་ཞིང་རྒྱབ་སྐྱོར་ཞུས་པ་དང་མཉམ་དུ་ང་ཚོའི་རྩེད་ཐང་འདུག་སེ་བཞག་པ་ཡིན། སྐུ་ཞབས་ཨེ་ནེ་སི་ཀན་ཌར་ཧྥི་རི་ཌམ་ལགས་ལ་ཐུགས་རྗེ་ལེགས་འབུལ་གྱི་རྩེད་འགྲན་འདིའི་ནང་བུའི་རུ་ཁག་16་དང་བུད་མེད་རུ་ཁག་བཞི་ཡོད་པ་དང་། བུའི་མཐའ་མའི་རྩེད་འགྲན་དེ་ཐུ་བྷོད་རུ་ཁག་དང་ཨོལ་སི་ཊར་རུ་ཁག་གཉིས་བར་དང་། བུ་མོའི་མཐའ་མའི་རྩེད་འགྲན་དེ་མུན་སེལ་རུ་ཁག་དང་བོ་སི་ཊོན་རུ་ཁག་གཉིས་བར་ལ་རྩེད་འགྲན་གྱིས་བུའི་མཐའ་མའི་རྒྱལ་ཁ་དེ་ཐུ་བྷོད་རུ་ཁག་དང་བུ་མོའི་རྒྱལ་ཁ་དེ་བོ་སི་ཊོན་རུ་ཁག་ལ་ཐོབ་ཡོད་པ་རེད། བདུན་ཕྲག་གཅིག་ལྷག་གི་སིལ་སྤོལ་རྩེད་འགྲན་དེ་བཞིན་བཞུགས་སྒར་རྡ་སར་གནས་སྡོད་གཞོན་སྐྱེས་ལྔ་ནས་གོ་སྒྲིག་གནང་བ་ཞིག་རེད་འདུག། International Tibet Network་ཞེས་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཁང་གི་གོ་སྒྲིག་འོག་ལ་ཟླ་བ་འདིའི་ཕྱི་ཚེས་27་ནས་29་བར་ཉིན་གྲངས་གསུམ་གྱི་རིང་ལ། སི་པེན་རྒྱལ་ཁབ་ཀྱི་གྲོང་ཁྱེར་སྦར་སི་ལོ་ནར་ཡོད་པའི་བོད་ཁང་དུ་ཨ་ཧྥེ་རི་ཀ་དང་ཨ་རི། ཡུ་རོབ། ཨེ་ཤི་ཡ་བཅས་རྒྱལ་ཁབ་18་ནང་ཡོད་པའི་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གི་སྐུ་ཚབ་55་ལྷག་སྐོང་ཚོགས་ཀྱིས་ཚོགས་འདུ་སྐོང་ཚོགས་གནང་འདུག་པ་དང་། ཚོགས་འདུའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་སྦེལ་ཇམ་སྐུ་ཚབ་དོན་གཅོད་རིག་འཛིན་ཆོས་སྒྲོན་ལགས་མགྲོན་འབོད་ལྟར་ལྷན་ཞུགས་གནང་འདུག། ཉིན་གྲངས་གསུམ་རིང་གི་ཚོགས་འདུའི་ཐོག་ལ་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་རྟེན་གཞི་བྱས་པའི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་རྒྱ་ནག་སྡེ་ཚན་གྱི་འགན་འཛིན་སོ་ཧྥི་རི་ཅར་སན་ལགས་དང་། བོད་དོན་ལས་འགུལ་བསྟི་གནས་ཁང་གི་འགན་འཛིན་བཀྲས་མཐོང་ལྷ་སྒྲོན་ལགས། བོད་དོན་སྐོར་ལ་ཆེད་མཁས་པ་དང་རྩོམ་པ་པོ་ཀེཊ་སོན་ཌར་སི་ལགས། ཡུ་རོབ་དང་ལྷོ་ཨ་ཧྥེ་རི་ཀའི་ཁུལ་གྱི་བོད་མི་མང་སྤྱི་འཐུས་ཐུབ་བསྟན་དབང་ཆེན་ལགས་དང་སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས། ད་ག་ནང་བཞིན་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གི་སྐུ་ཚབ་བཅས་མཉམ་ཞུགས་ཀྱིས་རྒྱལ་སྤྱིའི་སྟེང་ལ་བོད་དོན་ལས་འགུལ་སྤེལ་ཕྱོགས་སྐོར་ལ་གོ་བསྡུར་གནང་འདུག། ཡང་སྦེལ་ཇམ་སྐུ་ཚབ་དོན་གཅོད་ཀྱིས་སི་པེན་བོད་རིགས་ཚོགས་པའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་རྣམས་དང་ཐུག་འཕྲད་ཀྱིས་བཀའ་ཤག་སྐབས་16་པའི་ལས་དོན་གནང་ཕྱོགས་སྐོར་དང་། དེ་བཞིན་ཁུལ་དེར་གནས་སྡོད་བོད་མི་རྣམས་ནས་བཙན་བྱོལ་བོད་མིའི་དང་བླངས་དཔྱ་དངུལ་བརྒྱ་ཆ་100་ནས་100་ཕུལ་གྱི་ཡོད་པར་ཡི་རང་བསྔགས་བརྗོད་གནང་འདུག། ཡང་དྲན་སྐུལ་ཞུ་འོས་ལ་སང་ཉིན་ཕྱི་ཟླ་6་པའི་ཚེས་1་ནས་2་བར་ཉིན་གྲངས་གཉིས་ཀྱི་རིང་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་སའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་རིགས་གཞོན་སྐྱེས་རྣམས་ལ་སྤྱན་རས་གཟིགས་ཀྱི་བཀའ་དབང་དང་རྗེ་ཙོང་ཁ་པ་ཆེན་པོས་མཛད་པའི་རྟེན་འབྲེལ་བསྟོད་པའི་གསུང་ཆོས་བཀའ་དྲིན་སྩལ་གཏན་འཁེལ་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།